ཤ་རུས་དུང་ཕྱུར་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཐོན་པ་ལེགས་ཞུ་ཡ་ཡིན། བོད་མི་རིགས་ལ་ཡང་རང་དབང་དང་ཆེ་མཐོང་དང་། ཨ་ནི་བོད་ཀྱི་ཨ་ནི་དེ་རང་དབང་རང་བཙན་ཡིན་པའི་གི་འབོད་སྒྲའི་ཐོག་ནས་རང་ལུས་མེར་སྲེག་བཏང་པའི་ཐོག་ལ་ཡང་ང་ཚོའི་གི་ད་རྒྱུན་ལས་ཀྱི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་གོ་བསྡུར་བྱས་པའི་ཐོག་ལ་ཡང་ཨ་ནི་ང་ཚོའི་གོ་བསྡུར་གྱི་ཐག་གཅོད་དེ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་འཛམ་གླིང་ནང་ལ་ཡོད་པའི་གི་རང་དབང་རྒྱལ་ཁབ་ཀྱི་ཨ་ནི་དབུ་ཁྲིད་ཚོ་རེད། གྲོས་ཚོགས་གོང་འོག་རེད། གྲོས་ཚོགས་ནང་ལ་ཡོད་པའི་གི་ཨ་ནི་ཅིག་ཕྱོགས་འགལ་ཚོགས་པ་དང་ཨ་ནི་ད་ག་ནང་བཞིན་གཞུང་འཛིན་ཚོགས་པའི་གི་འགོ་ཁྲིད་ཚོ་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཡན་ལག་རེད། ཡུ་རོབ་མཐུན་ཚོགས་ཀྱི་བོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཅིག་སྡེ་ཚན་དེ་གས་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་། ཨ་ནི་འཛམ་གླིང་ནང་ལ་ཡ་ཨ་ནི་ཆོས་ལུགས་མ་འདྲ་བ་དགུ་གི་ཨ་ནི་ཆོས་དཔོན་དེ་གས་ཚང་མ་ལོག་ལ་ཡ་ཨ་ནི་ང་ཚོའི་ཏ་རིག་28ནས་བརྒྱད་པའི་ཏ་རིག་1བར་དུ་ལ་ཡ་ང་ཚོའི་གི་དེབ་འགོད་བྱས་པའི་གི་ཡི་གེ་837ཞིག་འདུག་ཞེས་བཏང་ཡོད་རེད། ད་ད་རིང་ང་ཚོ་ཅིག་ད་ལྟའི་གི་གནས་སྟངས། མི་མང་གི་འཚོ་བ། ཨ་ནི་འཛམ་བུ་གླིང་ལ་ཡ་ཨ་ནི་ང་རང་ཚོ་ཁ་ཐོར་གཞིས་ཆགས་ཀྱི་བོད་རིགས་སྤུན་ཟླ་ཡོངས་ཀྱི་ཨ་ནི་ད་ལྟའི་གི་གནས་སྐབས་འདི་ལ་ཡ་སོ་སོའི་གི་རང་ཉིད་ཀྱི་ཡ་ཨ་ནི་མཐོང་ཚུལ་ཕྲན་བུ་ཅིག་ཞུས་ན་བསམ་སོང་། ད་ཉེ་ཆར་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་སྐུ་ལུས་མེ་སྲེག་ཕུལ་ནས་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་འདུག་རང་སྲོག་འབེན་བཙུགས་པ་འདི་ཨ་ནི་ང་ཚོའི་བོད་མི་ད་ཡོངས་རྫོགས་ཀྱི་སེམས་ཚོར། ཨ་ནི་སྡུག་བསྔལ། འོ་འདི་འདྲའི་སྐྱིད་སྡུག་ཅིག་མྱངས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ཕྱོགས་མཐའ་ཁག་ཚང་མ་ནས་ཡ་འཛམ་བུ་གླིང་གི་ནང་ལ་ཡ་དངོས་གནས་ང་རང་ཚོ་གི་སྐད་འབོད་ཞི་བའི་གི་ལས་འགུལ་འདི་ཧང་སང་ཡ་གི་ཡག་པོ་ཅིག་དང་ཚད་མཐོ་པོ་ཅིག་འགྲོ་གི་འདུག་ཞུ་ཡ་ཡིན་རོ། དང་པོ་འདི་ལ། ད་ནང་ད་ང་ཚོའི་གི་ད་ལྟ་ཨ་ནི་སྐྲ་མགོ་རིལ་བཟོས་བྱས་འདི་རྣམ་འགྱུར་སྟོན་ཡ་འདི་ཧ་ཅང་གི་ཨ་ནི་ཚད་མཐོ་པོ་ཅིག་ང་ཚོའི་གི་ད་སྐད་འབོད་ལ་ཡ་ཆེ་མཐོང་ཆེན་པོ་ཅིག་འཛམ་བུ་གླིང་གི་ནང་ལ་ཡ་སླེབས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ངེད་ཀྱི་ག་དུས་ཡིན་ནའི་མ་བརྗེད་ཡ་རྣམ་པ་ཚོ། ངེད་ཀྱི་ག་དུས་ཡིན་ནའི་ཞུས་བསྡད་ཡ་དེ་ངས་སྔོན་མ་ནས་ཞུས་བསྡད་ཡ་དེ་ག་རེ་རེད་ཟེར་ལབ་ན། ད་ལྟ་ཡང་འགྱུར་བ་ཐེབས་མེད། ང་ཚོ་དབུ་མ་དང་རང་བཙན་ཟེར་ཡ་དེ་འཐབ་རྩོད་དེ་གཉིས་ཀ་ནས་བྱེད་དགོས་ཀྱི་ཡོད་རེད་བ། གཅིག་དང་གཅིག་ལ་བརྟེན་ནས་བསྡད་ཡོད་རེད། རྒྱ་ནག་དམར་གཞུང་གི་མཁྲེགས་འཛིན་འདི་ང་ཚོ་ནམ་ཡང་ཨ་ནི་འདི་འདྲའི་བཞག་བཞག་ཡ་འདི་འདྲའི་མ་རེད་བ། འཐབ་རྩོད་གཉིས་ཀ་ནས་བྱེད་དགོས་ཡོད་རེད། རེད་བ། ད་ད་ག་ནང་ད་དངོས་གནས་ཁོ་རང་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ག་འདྲ་ཅིག་སེམས་ཤུགས་ཧང་སང་ཡས་ཀྱི་ཆེན་པོ་འདུག་བ། ཁ་སང་ངས་ཊོ་རོན་ཊོ་ལ་ཡ་ད་ཚོར་བ་ག་རེ་བྱུང་སོང་ལབ་ན། གཞོན་སྐྱེས་དེ་ཚོ་གི་སེམས་ཤུགས་དང་། ཨ་ནི་ནང་ལོགས་ཀྱི་ང་རྒྱལ་བརྗོད་ར་ད་རྒྱ་སྐད་དམ་ས་ཨག་གི་ཅིང་ག་ར། དེ་འདྲའི་གི་ཅིག་ནང་ལོགས་ལ་དྲག་པོ་ཅིག་ཚོར་བ་ཡོད་བསྡད་པ་དེ་གཅིག་བྱས། ཤ་ཞེན་ཡོད་བསྡད་པ་དེ་ཧང་སང་ཡས་ཀྱི་ཆེན་པོ་རེད་ཤག་ད་སྐྲ་བཞར་མཁན་ནང་ནས་གཞོན་སྐྱེས་ག་ཚད་ཐོན་སོང་རོ། ག་ཚད་གཞོན་སྐྱེས་མང་པོ་ངུ་གི་འདུག་དེ་ཚོ་ག་རེ་སྟོན་གྱི་ཡོད་རེད་རོ། ད་ང་ཚོའི་གི་གཞོན་སྐྱེས་འདི་ཚོ་གི་ད་རིང་འདི་ནང་ལ་ཡ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡ་ཨ་ནི་གསལ་བསྒྲགས་འགྲོ་སྟངས་བྱེད་རོགས་དེ་དངོས་གནས་ཁོ་རང་གཞོན་སྐྱེས་དཔེ་མ་སྲིད་ཀྱི་ཡག་པོ་འདུག་སྤེལ་སྟངས་འདི་ཚོ་དམིགས་བསལ་གྱི་SFT ཨ་ནི་གཞོན་ནུ་ད་ ད་འདི་གས་ཀྱི་དཀའ་ལས་བརྒྱབ་བྱས་SFT་དམིགས་བསལ་གྱི་དེ་འདྲས་ཅིག་དྲ་རྒྱ་གི་ནང་ལ་ཨ་ནི་social media platform་ལབ་ཀྱི་རེད་བ། དེ་ཚོའི་གི་ནང་ལ་ཡ་trending་འགྲོ་སྟངས་དང་དེ་ཚོའི་སྒང་ལ་དཔེ་མ་སྲིད་ཀྱི་ཡག་པོ་ཞེ་པོ་ཅིག་འགྲོ་གི་འདུག་རེད་བ། འཛམ་བུ་གླིང་གི་ནང་ཁྱབ་ཆེན་པོ་ཞེ་པོ་ཅིག་འཕེལ་བཞིན་པ་གི་གནས་སྟངས་ཅིག་རེད་ཤག་དེ་དངོས་གནས་ཧང་སང་ཡས་ཀྱི་ང་ཚོ་སྤྲོ་བ་སྐྱེ་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། ད་ད་རིང་ཡོང་རྒྱུ་བསྡད་པ་འདི་སྤྱི་ཟླ་8་པའི་གི་ཏ་རིག་12、13་འདི་རེད་བ། 12、13། ང་རང་ཚོ་North America། ད་ཨ་རི་དང་ཁེ་ན་ཌ་ཡོངས་རྫོགས་མི་མང་ད་ཡ་གི་ང་རང་ཚོ་ནིའུ་ཡོག་ལ་ཡ་འགྲོ་གི་ཡོད་རེད་བ། འབོད་སྐུལ་ཅིག་ག་རེ་ཞུ་ཡ་འདུག་ལབ་ན། གང་མང་མང་ད་རིང་འདི་ལ་ཡ་འཛམ་བུ་གླིང་ལ་ཡ་ང་རང་ཚོ་ད་བརྡ་བཏང་ཐུབ་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གོ་སྐབས་ཅིག་རེད། ད་ང་ཚོ་འདི་གོ་སྐབས་འདི་ཨ་ནི་འཐབ་རྩོད་འདི་དུས་རྒྱུན་དུ་མུ་མཐུད་ནས་ཨ་ནི་ད་ག་ནང་བཞིན་ད་ལྟ་འགྲོ་བཞིན་པའི་གི་སེམས་ཤུགས་འདི་དུས་རྒྱུན་དུ་དགོས་ཀྱི་ཡོད་རེད། ད་ག་ལེ་ག་ལེ་སྐད་འབོད་འདི་ག་ལེ་ག་ལེ་ང་རང་ཚོ་ཚང་མ་ཉི་མ་རྟག་པར་24་hours་ལབ་ཀྱི་རེད་བ། ཆུ་ཚོད་24་ནི་འགྲོ་ཐུབ་ཀྱི་མ་རེད་མ་འོངས་པ་ལ་རེད་བ། དེ་འདྲའི་ཤེས་བྱ་ག་ལེ་ག་ལེ་འཇགས་ཡས་འགྲོ་གི་རེད། འདི་ང་རང་ཚོའི་འགྲོ་སྟངས་རེད། ཁོ་ཧང་སང་ཡས་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོའི་གི་དྲ་རྒྱ་གི་ནང་ལ་ང་རང་ཚོ་གི་བོད་དོན་ཐོག་ལ་ག་རེ་ཡོད་ན་ཨིན་ཇིའི་ནང་ལ་བཤད་བཞག་རྒྱུ། ཕྱིའི་མི་གི་YouTuber་ཡིན་ན་རེད། གསར་ཁང་གསར་འགོད་པ་ཡིན་ན་རེད། གང་ལྟར་འདི་འདྲའི་གི་བཀོད་བཞག་པའི་གི་ང་རང་ཚོ་གི་གནས་སྟངས་འདི་འདྲ་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་རྣམ་པ་ཚོ་བརྒྱུད་སྤེལ་བྱེད་ཡ་འདི་share་བྱེད་ཡ་གལ་ཆེན་པོ་ཞེ་པོ་རེད། རེད་བ། འཛམ་བུ་གླིང་གི་ནང་ལ་ང་ཚོའི་གི་གནས་སྟངས་འདི་ཨ་ནི་གཞན་དང་མ་འདྲ་བ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་གནས་སྟངས་ཅིག་དཀའ་ངལ་ཧང་སང་ཡ་ཆེན་པོ་ཅིག་ད་ཅིག་ག་ལབ་དགོས་རེད། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་choke point་ལབ་ཀྱི་རེད་བ། མཇིང་པ་དང་མ་སོང་ན་བཙིར་ནས་བཞག་ཡོད་རེད། བཞག་དུས་ག་ལ་ག་དུས་ཤི་མ་ཤི་དེ་ཧ་གོ་ཡ་ཡོད་མ་རེད། འདི་ང་ཚོ་ག་རེ་རེ་ཆགས་བསྡད་ཡོད་རེད་ཟེར་ལབ་ན་སྐད་ཡིག་འདི། ད་སྐད་ཡིག་འདི་བསུབ་ཀྱི་ཡོད་རེད་ཁོང་ཚོ་གི་རེད་བ། འདི་ག་ཚོད་བར་དུ་འགྲོ་ཐུབ་ཀྱི་རེད་རེད་བ། འདི་rest is history་རེད་བ། ད་ང་ཚོ་དངོས་གནས་ག་རེ་བྱེད་ཡས་འདུག་དྲ་རྒྱ་རེད། ང་ཚོའི་དམིགས་ཡུལ་དེ་ག་རེ་ལབ་ན་མི་མང་དམངས་ལ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པའི་གི་ཨ་ནི་མི་མང་འདི་ཚོ་ལ་ཡ་གོ་བརྡ་གོ་རྟོགས་སྤེལ་ཡ་རེད་ད། གོ་རྟོགས་སྤེལ་ཡ་ལ་ང་རང་ཚོ་གི་དྲ་རྒྱ་དེ་བེད་སྤྱོད་བཏང་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་གི་ནང་ལ་དྲ་རྒྱ་སྒང་ལ་མ་གཏོགས་ཅིག་གི་གཞན་པ་འགྲོ་ས་ཡོད་མ་རེད། ད་དྲ་རྒྱ་གི་སྒང་ལ་ད་རིང་གི་ང་རང་ཚོ་གི་སྐད་འབོད་འདི་འཛམ་བུ་གླིང་ཁག་ལ་རྒྱག་བསྡད་ཡོད་རེད། ད་ནི་མོན་གྷོ་ནས་ཁ་སང་ཨ་ནི་མུམ་བའི་ལ་ཕེབས་བསྡད་པ་འདི་ཨ་ནི་ཁོང་ཚོ་ད་ལྟ་batch batch་ཞེས་བྱས་བཏང་གི་འདུག་བ། ཨ་ནི་འདི་ཚོ་དཔེ་མ་སྲིད་ཡག་པོ་རེད་བ། ཁ་སང་འཛིན་བཟུང་བྱས་སོང་བ་ཁོང་ཚོ། འོ་འདི་འདྲས་བྱས་ཡོང་དུས་སྒང་ལ་ད་ང་རང་ཚོ་གི་དྲ་རྒྱ་གི་གཅིག་གི་གཅིག་གི་ནང་ལ་ཡ་ཨ་ནི་ཚང་མ་བརྒྱུད་སྤེལ་བྱས་ནས་བཀྲམ་ནས་འཛམ་བུ་གླིང་གི་ནང་ལ་ཡ། ཨ་ནི་འདི་ནང་ནས་དམིགས་བསལ་གྱི་ཁྱེད་རང་ཚོ་shorts་བཟོ་མཁན་དེ་འདྲ་ཡོད་ན་shorts་དེ་འདྲ་ཡིན་གཅིག་མིན་གཅིག་བཟོ་དགོས་པ་རེད། SFT་དེ་ཚོ་དཔེ་ཡག་པོ་འདུག་ད་དྲ་རྒྱ་གི་ཐོག་ལ་ཡ་འགྲེམས་སྤེལ་བྱེད་ཡ་དེ་SFT they are one of the best, I would say. རེད་བ། ད་འདི་འདྲས་ཀྱི་ང་རང་ཚོ་གི་བྱས་པ་ཡིན་ན་ང་ཚོ་བདེན་མཐའ་འདི་ཏན་ཏན་མགྱོགས་པོ་སེལ་གྱི་རེད་བསམ་གྱི་འདུག་ཨ་ནི་ང་ཚོ་border འདི་གི་ནང་ལ་གཅིག་བརྗེ་པོ་རྒྱག་དགོས་འདི། Wake up, wake up, UNO ལབ་ཀྱི་འདུག United Nation ལབ་ན་མ་གཏོགས་ཅིག་United Nation UNO ད་ལབ་གི་མ་རེད་བ། རེད་བ། འདི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། དེ་ནས་ང་ཚོ་རང་ལུས་མེར་སྲེག་འདི་ད་ལྟ་བར་དུ་ག་ཚོད་བྱུང་ཡོད་མེད་འདི་ང་ཚོ་མི་ཚང་མ་གི་ལོགས་ཀ་ཤེས་ཀྱི་འདུག 156་ཤེས་ཀྱི་འདུག 157་ཤེས་ཀྱི་འདུག 167་ཤེས་ཀྱི་འདུག 170་ཤེས་ཀྱི་འདུག་ད་འདི་ང་ཚོ་ཡོངས་གྲགས་ཀྱི་ནང་ལ་ཏོག་ཙམ་ལྟ་ཡིན་འདུག་ག་ཚང་མ་གི་རེད་བ། གཅིག་ལྕོགས་ཐོག་ལ་ཡ་ཨ་ནི་འདི་ག་ཅིག་ང་རང་ཚོ་རང་ལུས་མེར་སྲེག་བཏང་རེད་ལབ་ནི་ ཏག་ཏག་ཅིག་བཤད་ཐུབ་ཀྱི་མི་འདུག་བ། ད་འདི་ང་ཚོ་སུས་ཀྱི་ཨ་ནི་དངོས་གནས་བྱས་ན་འདི་ང་ཚོ་གི་ད་སྐྱབས་བཅོལ་གཞུང་གི་གསར་ཁང་ནང་ལ་ཏན་ཏན་ཡོད་རེད། ད་རི་ཀོཌ་ཚང་མ་ཡོད་རེད། ད་ག་ནང་ད་International Relation Office རེད་བ། ང་རང་ཚོ་གི་ཕྱི་འབྲེལ་ལས་ཁུངས་ལ་ཏན་ཏན་ཡོད་རེད། ནང་སྲིད་ལས་ཁུངས་ལ་ཏན་ཏན་ཡོད་རེད། འདི་ཐོ་འདི། འདི་ཡིན་གཅིག་མིན་གཅིག་གྲངས་ཀ་འདི་ཏག་ཏག་ཅིག་མ་ལབ་པ་ཡིན་ན། ང་ཚོ་གི་སྐད་ཆ་བཤད་རྒྱུ་འདི་སུས་ཆ་འཇོག་བྱེད་ཀྱི་རེད། རེད་བ། ད་ནང་ད་དྲ་རྒྱ་གི་སྤེལ་སྟངས་འདི་ཨ་ནི་ཁ་སང་ང་ཚོ་ཀོ་ཕིན་ལབ་ཀྱི་རེད་བ། རོ་སྒམ། ཕུང་ཁམས་འདི་ཚོ་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་དེ་ཡག་པོ་ཞེ་པོ་ཞིག་འདུག་ང་ཚོ་མི་མང་གི་སེམས་ཁམས་ཀྱི་ཐོག་ནས་ཕྱི་མི་ལ་ཡ་མཐོང་སྟངས། སེམས་ཚོར་བ་སླེབས་སྟངས་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ང་རང་ཚོ་གི་བི་ཤུ་ཨལ་ཐོག་ནས་གང་ཐུབ་ཐུབ་ཅིག་འདི་འདྲའི་ཐོག་ལ་ཡ་བྱས་པ་ཡིན་ན། འདི་གིས་ཀྱི་ཡག་ཆགས་ཀྱི་འདུག་ཨ། ད་ལྟ་ནིའུ་ཡོག་ནང་ལ་དཀའ་ལས་ཞེ་པོ་རྒྱག་གི་འདུག་ཨ། ཁོང་ཚོ་དངོས་གནས་ཁོ་རང་ད་ལྟ་ཚོགས་པ་ཁ་ཤས་ཅིག་གིས་རེད་བ། ད་ལྟ་རང་བཙན་ལྷན་ཚོགས་འདྲ་བོ་དང་། གཞོན་ནུ་SFT། ང་རང་ཚོ་ཨ་ནི་སྤྱི་མཐུན་ཚོགས་པ་དེ་གས་ཨ་ནི་ཨ་རི་གི་མངའ་སྡེ་ཁག་ཚང་མ་ད་ག་ནང་ད་ང་རང་ཚོ་ཊོ་རོན་ཊོ་ནང་ལ་ཧང་སང་ཡ་ཧང་སང་ཡ་ལས་འགུལ་སྤེལ་གི་འདུག་རོ། ཚོགས་པ་ནས་བྱས་དབུ་ཁྲིད་ནས་རོ། ང་རང་ཚོ་ཚོགས་པ་འདི་ཚོ་ད་ག་ནང་ད་ལུང་པ་གཞན་པ་ཚང་མ་ལ་ཧྥ་རན་སི། ཇར་མ་ནི། ཨི་ཊ་ལི། You name it, Switzerland། འོ་ད་རྒྱལ་ཁབ་ང་རང་ཚོ་འཛམ་བུ་གླིང་ཕྱོགས་མཐའ་ཁག་ག་པར་བཞུགས་པའི་ཚང་མ་གིས་ད་དཔེ་མ་སྲིད་ཀྱི་ཚ་ཚ་འུར་འུར་གནང་གི་འདུག་ར། དེ་ལ་ང་ཧང་སང་ཡས་ཀྱི་དགའ་ཚོར་ཆེན་པོ་ཅིག་དང་སྤྲོ་བ་དང་དངོས་གནས་སོ་སོ་སྤོབས་པ། འོ་ད་དེ་འདྲའི་ཅིག་དངོས་གནས་ད་རིང་འདི་ལ་དངོས་གནས་ཅིག་ཁྱད་པར་ཅིག་བཟོས་ད་ཟེར་ཅིག་རེད་བ། ང་རང་ཚོ་མེ་སོར། ཀུ་ལུ་མེ་སོར་ཟེར་ཡ་འདི་ཧང་སང་ཡས་ཀྱི་བློས་བཏང་འདི་དཔེ་ཁོ་རང་ང་ཚོ་གིས་བཤད་མ་ཐུབ་ཡས་ཀྱི་བསམ་མ་ཕོད་ཀྱི་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རེད་བ། འདི་ལས་སླ་བོ་ཅིག་མ་རེད། ད་ང་རང་ཚོ་ཁ་ཚ་དགོས་གཏུགས་འདི་ད་ལྟ་གལ་ཆེ་ཤོས་འདི། དབུ་མ་དང་རང་བཙན་ཚོགས་པ་རྗེས་འབྲང་སྒང་ལ་མ་འགྲོ་ནི། རེད་བ། གཉིས་ཀ་གི་ཐོག་ནས་འགྲོ་དགོས་ཡ་དེ་ངས་སྔོན་མ་ནས་ཞུ་གི་ཡོད། ད་གཉིས་ཀ་ནས་འགྲོ་དགོས་རེད། རྒྱ་ནག་གི་གདམ་ག་གལ་སྐུ་ཅིག་ཡོད་མ་རེད། ད་འདི་གཉིས་ལ། གར་ཕྱིན་རྩེད་རྒྱག་གི་ཡོད་རེད་ད། སྐུ་མཁྱེན། ད་ངས་ཁ་སང་ནས་ཞུ་ཡས་འདི་ལོ་ཁ་ཤས་སྔོན་ནས་ཞུས་བསྡད་ཀྱི་ཡོད། དེ་གི་ཐོག་ལ་བཞག་ཤོག་རྩེད་ཁོ་རང་བགྲོ་གླེང་ཁོ་རང་མ་གླེང་ན་རེད་བ། གཅིག་བྱས། གཉིས་པ་འདི་ང་ཚོ་འདི་འདྲའི་ལྟ་བ་ལངས་ཕྱོགས་ཆུང་ཆུང་གཅིག་ལ་ཡ་མ་མཐུན་ནས་རེད་བ། ཨ་ནི་དགྲ་བཟོ་ཡས་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། འཆམ་མཐུན་ཟེར་ཡ་འདི་ད་ད་ལྟའི་གི་དུས་ཚོད་འདི་ལ་ཡ་གལ་ཆེ་ཤོས་ཅིག་ཆགས་ཡོད་རེད། ད་ང་ཚོའི་གི་འཆམ་མཐུན་འདི་མེད་པ་ཡིན་ན། ཡུ་ནི་ཊི་ཟེར་ཡ་འདི་མེད་པ་ཡིན་ན་ཚར་ཚར་ད། ནུས་པ་གང་ཡང་ཐོན་ཡ་ཡོད་མ་རེད་ད། རེད་བ། ད་ང་ཚོ་ལ་དགོས་ཡ་འདི་ག་རེ། འཆམ་མཐུན་འདི། ཡིན་གཅིག་མིན་གཅིག་འཆམ་མཐུན། ང་ཚོ་བོད་རིགས་ཤ་ཁྲག་གཅིག་རེད་བ། མིའི་ལུང་པ་ལ་ག་ཚོད་མྱངས་བསྡད་ཀྱི་ཡོད་རེད། རེད་བ། དེ་གའི་བསམ་བློ་བཏང་ནས་ཨ་ནི་འཆམ་མཐུན་སྒང་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ངས་ག་དུས་ཡིན་ན་ལབ་བསྡད་ཀྱི་ཡོད་དེ། ང་ཚོ་ནང་མི་ནང་ལྟ་ད། མདོ་དབུས་ཁམས་གསུམ་གྱི་ནང་མི་ཡོད་རེད་ད། ཨ་ཞང་ཨ་ནེ་ཚ་བོ་ཚ་མོ་ཚང་མ་སོ་སོ་གི་ཨ་མདོ་ནས་ཡོད་རེད། ཁམས་པ་ནས་ཡོད་རེད། དབུས་གཙང་ནས་ཡོད་རེད། ད་གར་ཕྱིན་ནས་ང་ཚོ་གཅིག་གི་ལོགས་ཀ་ལོགས་སུ་ཐོན་ཡ་འདྲ་བོ་དང་སྐད་ཆ་ཀྱག་ཀྱོག་བཤད་དགོས་ཡ་དེ་འདྲ་ག་རེ་ཡོད་རེད་ད། ཆབ་སྲིད་ཀྱི་ཐོག་ལ་ཏོག་ཙམ་ལྟ་བ་ལངས་ཕྱོགས་ཡོང་གི་རེད། དེ་འདྲ་རེད་བ། ང་ཚོ་གཞུང་གི་ནང་ལ་སྤྱི་འཐུས་ར་བ་ནང་ལ་ཡོང་གི་རེད། འདི་ཡོང་ཆོག་པ་རེད། ཡག་པོ་ཡོད་རེད། འདི་ཨོ་པོ་ཟི་ཤན་ཟེར་འདི་ཡིན་གཅིག་མིན་གཅིག་དགོས་རེད་ད། འོ་འདི་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ཡ་ད་ད་རིང་འདི་ལ་ངེད་ཀྱི་འབོད་སྐུལ་ཞུ་ཡ་དེ་བསོད་ནམས་ཊོ་རོན་ཊོ་ནས་འཆམ་མཐུན་འདི་ད་ད་རིང་ནི་ང་རང་ཚོ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་གི་འདས་པོ་གི་ཨ་ནི་ཁ་ཆེམས་ནང་ལ་རོ། ཞལ་ཆེམས་ནང་ལ་གཟིགས་དང་རོ། གསན་དང་། འཆམ་མཐུན་ཟེར་ཡ་འདི་གི་ཐོག་ལ་ཁོ་རང་བློ་འཚབ་ག་ཚད་འདུག་རོ། འདི་གི་ཐོག་ལ་བསམ་བློ་བཏང་ནས་གཞོན་སྐྱེས་འདི་ཚོ་ལ་བསམ་བློ་བཏང་དང་། དངོས་གནས་ཆོལ་ཁ་དབྱེ་རྒྱུ་ཡོད་མ་རེད་ད་ཁོང་ཚོ་ལ། ག་འདྲས་འདུག་སེམས་ཤུགས་ཧང་སང་ཡ་རེད་དོ། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཕྱིའི་རྒྱལ་ཁབ་ནས་ཡ། ཨ་ནི་བོད་དོན་ཐོག་ལ་ག་འདྲས་ཅིག་ན་རྒྱུ་སྤེལ་བྱེད་རོགས་བྱེད། འདི་གི་ཕན་ཐོགས་ཆེན་པོ་ཤོས་རྩ་དོན་ལ་ཕན་ཆེ་ཤོས་ཅིག་འདི་ཐོགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་གཞན་པ་གང་ཡང་ཕན་ཐོགས་མ་རེད། རོ། སྐད་འབོད་ལ་མི་དཔེར་ན་ང་ཚོ་ཁྲི་1་ལྷག་ཙམ་ཡོད་རེད། ཁེ་ན་ཌ་ན། ཧ་ལས་ན་མང་ན་ག་ཚོད་སླེབས་ཀྱི་རེད། 300 500་སླེབས་ཀྱི་རེད་བ། འདི་ལྷག་སླེབས་ཐུབ་མ་རེད། ཁོ་གལ་ཡོད་མ་རེད། གང་ཟེར་ན་ལས་ཀ་ཡོད་རེད། ཙ་ཙ་ལྟོ་གོས་དོན་དག་འདྲ་མི་འདྲ་ཡོད་རེད། ནང་མིའི་དཀའ་ངལ་ཅིག་མང་པོ་ཅིག་ཁེལ་ཡོད་རེད། གལ་ཡོད་མ་རེད། ཡིན་ནའི་སོ་སོ་གི་ལས་འགན་འདི་ནུས་པ་མཉམ་སྤུངས་འདི་ག་རེ་བྱེད་དགོས་ལབ་ན་དྲ་རྒྱ་གི་ནང་ལ། སོ་སོ་གང་ཐུབ་ཐུབ་བྲིས་ཐུབ་ཐུབ་བྲིས། དཔྱད་རྩོམ། སྙན་ངག་གང་ཐུབ་ཐུབ་བྲིས། ཕྱི་རྒྱལ་ཁབ་ནས་ཡ་ཡུ་ཊུབ་པར་ག་ཚད་ཀྱིས་དབྱིན་ཇི་སྐད་ནང་བཤད་བཞག་རྒྱུ་དེ་ཚོ་བོད་དོན་ཐོག་ལ་ཡོད་རྒྱུ་ཚང་མ་གང་མང་མང་བཀྲམ་རོགས་བྱེད། ད་འདི་ལ་ཕན་ཆེ་ཡ་ཡོད་མ་རེད་ད། འོ་དེ་འདྲའི་ཞུ་ཡས་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས།